可以做个自我介绍吧。 རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འདྲ་ཡིན་ན་དོ་གོ་ན། ནང་ཆེན་གི་ས་གནས་ནང་ཆེན་ཉང་ལ་ཉག་ཏུ་ཉག་ཕུ་ནས་ཅི་དོ་གོ་ལེ་སྐྱེ་འཚར་སོང་བ་གི་མིང་ལ་པད་མ་ཆུང་རྒྱ་ཟོ་ལེ་ཡིན། དེ་ནས་ང་འདྲ་ན་དོ་གོ་ན་ཅི་དོ་གོ་ལེ་འོ་རིག་གི་ང་ཚོ་ཁྱིམ་ཚང་གི་ལག་རྩལ་རྒྱུན་འཛིན་གི་ཞིབ་འཇུག་འདྲ་ན་མི་ཚོགས་24རེད་དོ་རེད། དེ་གི་རིང་གི་ཚོ་གི་ན་མི་རིགས་སྲོལ་རྒྱུན་རིག་གནས་གི་རྒྱུན་འཛིན་པ་དེ་འདྲ་གི་ཚོ་གི་ན་མི་ཚོགས་24རེད་ད། དེ་ནས་དེའི་ནང་ནས་ཚོ་གི་ན་རྫ་མ་བཅའ་རྒྱུ་དེ་ང་ཚོ་གི་རྒྱ་ཟེར་ན་黑陶ཚོ་རེད། དེ་ནས་དེ་འདྲ་ཡིན་ན་ཚོ་གི་ན་ང་ཚོ་གི་རི་སྲོལ་རྒྱུན་རིག་གནས་དེ་རྒྱུན་འཛིན་བྱས་ནས་ཚོ་གི་ན་མི་ལོ་24རེད་ད། དེ་གི་རིང་ནས་ཚོ་གི་ན་ད་ལྟ་ད་རྒྱལ་ཁབ་རིམ་པ་མངོན་མིན་ཤུལ་བཞག་རིག་གནས་ནང་ན་ཚུད་དེ་ལས་གི་ཅི་ཚོ་གི་ལོ་བཟོ་བྲིས་དེ་འདྲ་རེད་དོ་རེད། རེད་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན་རྒན་ལགས། དེ་ཁྱེད་དེ་རིང་ང་ཚོ་གི་ཡུལ་དངོས་ལ་ཕེབས་དུས་ཁྱེད་རང་གི་བརྩམས་ཆོས་མང་པོ་ཅིག་ཡང་ཁྱེར་ཡོང་འདུག་ཨ། ཁྱེད་རང་གི་ད་རྫ་མ་དེ་ལས་ནས་ལོ་ག་ཚོད་རེད་དེ། ད་ངེད་ཚོ་འདྲ་ཡིན་ན་ཚོ་གི་ན་ཐེངས་དང་པོ་རྫ་མ་ལས་དུ་ད་བ་འདྲ་ན་ད་མི་ལོ་30་སོ་ཡ་ཙམ་ཟིག་རེད་ད། དེ་ནས་ཐེངས་དང་པོ་འདྲ་ན་ང་ད་རེ་སྐུ་འདྲ་བཅའ་ཐང་ཁ་འདྲ། དེ་ཚོ་འདྲ་བཟོ་རེད། དེ་ཚོ་འདྲ་ན་ཚོ་གི་ན་སྐུ་འདྲ་བཅའ་དུས་ལོ་14གི་སྟེང་ནས་ཚོ་གི་ན་དགེ་ཕྲུག་ཐེངས་དང་པོ། དེ་ནས་སྟེང་འདི་ན་ཚོ་གི་ན་དེ་ནས་རིག་གི་འཇིམ་བཟོ་གི་སྐོར་ནས་ལས་ཀ་ཟིག་ལས་ཡོད་རེད། དེ་ནས་དེ་ནས་ཚོ་གི་ན་དེ་མཚམས་ནས་རེ་ངེད་ཀྱི་ནང་ཆེན་རྫོང་གི་མི་རིགས་སློབ་འབྲིང་གཉིས་པ་ན་དགེ་རྒན་བྱས་ཚོ་གི་ན་མི་ལོ་5ལ་བསྡད་དེ་ཚོ་གི་དེ་ནས་འགོ་བཟུང་ནས་དེ་ནས་རྫ་མ་ལས་རྒྱུ་དེ་འགོ་བཙུགས་ལ་རེད། ལས་ད་མི་ཚེ་གི་བརྒྱུད་རིམ་དེ་ཡང་འདྲ་རྣམ་པ་སྣ་ཚོགས་ཅིག་ཡིན་འདུག་ཨ། འགོ་མ་ནས་རྫ་མ་སྦྱོང་ཟིག་མ་ཡིན་ས། དེ་ནས་རྫ་མ་དེ་སྦྱོང་དགོས་པའི་རྒྱུ་མཚན་ཟེར་ལ་ག་འདྲ་ཡིན་ཟེར་ན། རྫ་མ་དེ་གི་སྲོལ་རྒྱུན་རིག་གནས་གི་རྒྱབ་ལྗོངས་ཟེར་ལ་འདྲ་རིག་གནས་གི་རྒྱབ་ལྗོངས་ཟེར་ལ་འདྲ་དེ་ལ། གནའ་སྔ་མོ་ངེད་ཚོ་འཇིག་རྟེན་ཁམས་ལ་མེ་དེ་དོ་ཆུ་ཁོལ་དེ་དོ་རྫ་དེ་གསུམ། ཅི་དོ་གི་ལོ་ཐེངས་དང་པོ་ཁོ་ལ། ཅི་དོ་གི་ལོ་འཇིག་རྟེན་ཁམས་ལ་ཚུར་སོང་ནས་སྐབས་སུ། འབྲེལ་བ་ཆེན་པོ་ཡོད་དེ་ལས། དེ་ནས་དེ་ཡིན་དུས་ཚོ་གི་དེ་ཆུ་ཁོལ་དེ་ཁོལ་དགོས་ན་རྫ་མེད་ན་ཁོལ་རྒྱུ་མེད་ལས་འདྲ། དེ་ནས་ཅི་དོ་གི་ལོ་རྫ་དེ་མེད་ན་ཚོ་གི་ན། མེ་ལ་ཁོ་ཆུ་ཁོལ་མ་གི་དེ་འདྲ་གི་བརྟེན་ས་མེད་དེ་ལས་ཆོག་དང་འདྲ། དེ་འདྲ་རེད་དུས་ཚོ་གི་ན་དེ་གསུམ་དེ་གཅིག་པོ་རེད་ཚར་དུས་ཚོ་གི་ན་དེ་ནས་འཚོ་བའི་ཡོ་བྱད་གི་ཆུ་ཁོལ་དེ་ཁོལ་ཡིན་ནས་འདྲ། དེ་ནས་ངེད་ཚོ་གི་དེ་མ་ཚད་ཚོ་གི་ན་རྫ་ཡི་དེ་གི་ཅི་དོ་གི་ལོ་རིག་གི། རྫ་ཡི་འབྲེལ་བ་འོ་ལི་གི་སྟེང་ནས་ངེད་ཚོ་གི་ཐག་པ་བཟོ་ནོ་ལ། མེ་འབུད་ས་ཐག་པ། རེད། དེ་འདྲ་ཡིན་ན་ཚོ་གི་ན་རྫ་གི་བརྒྱུད་ནས་སོང་ནས་ཚོ་ལ་བཤད་ཚོ་རེད། དེ་ནས་དེ་ཡིན་དུས་ཚོ་གི་དེ་གནའ་སྔ་མོ་གི་རྫ་འདྲ་ཡིན་ན་ཚོ་གི་ན་ཁོ་ལ་རྫ་ཚང་མ་དེ་སྔ་མོ་གི་གནའ་དེང་གི་རྫ་དེ་འདྲ་ན་ཚོ་གི་ན་རྫ་མ་ཚང་མ་དེ་རི་རྫ་གི་ཞབས་དེ་ཟུར་རྩེ་མོ་རེད་དོ་རེད། ཕ་ལྟེམ་ལྟེམ་རེ་འོ་ལ་མ་ལ་ཆེ། དེ་མི་འདི་ཚོ་གི་ན། དེ་ཐེངས་དང་པོ་ཡར་ལེན་དུས་ཡར་ཚོ་གི་ན། རྫ་དེ་ཐེངས་དང་པོ་ཡར་ལེན་དུས་ཚོ་གི་ན། འཇིམ་པ་ནང་ནས་ར་མི་གི་རྫས་རྗེས་དང་སྲོག་ཆགས་ཀྱི་རྫས་རྗེས་ནང་ན་ཆུ་མཆོད་དེ་དེ་མཆོད་དེ་ཉི་མ་གི་དྲོ་འདི་ཚོ་གི་ན་དེ་མཐོང་སོང་ཨམ་དེ་ནི་ར་དེ་ནི། ཅི་དོ་གི་ལེའོ་དེ། རྡོ་ཆས་གི་དུས་རབས་དེ་ནི་ར་དེ་ནི། རྡོ་གི་གྲི་ལྟ་བུ་གི་དེ་འདྲ་ཡར་འོ་ནི་ཀོ་འདི་ཚོ་གི་ན་དེ་ནི་དེ་ཀོ་འདི་འཇིམ་པ་གི་ཕོར་ལྟ་བུ། ཡར་ལོངས་འདི་ཚོ་གི་དེ་གི་དེ་ནི་ཐོག་ནི་རོ་ཆུ་ཁོལ་དེ་ཐེངས་དང་པོ་དེ་ནི་འགོ་བཙུགས་རེད་ཟེར་བ་རེད། དེ་འདྲ་གི་རིག་གནས་རྒྱབ་ལྗོངས་ཆེན་པོ་རེད་དེ་ཚོ་གི་དེ་དེའི་ཆེད་དུ་ད་ཡིན་གཅིག་མིན་གཉིས་རྫ་དེ་མངོན་མིན་ཤུལ་བཞག་རིག་གནས་ནང་ན་རྫ་ཡ་ཤུགས་སྣོན་རྒྱག་དེ་ལ་ཚོ་གི་ན་རྒྱུན་འཛིན་བཟོ། དེ་ནི་དེ་ཡིན་དུས་ཚོ་གི་ན་ངེད་ཚོ་བོད་མི་རིགས་སྲོལ་རྒྱུན་རིག་གནས་གི་ལག་རྩལ་དང་བོད་མི་རིགས་སྲོལ་རྒྱུན་རིག་གནས་གི་ཁྱད་ཆོས་ལྡན་པ་གི་ངོ་མ་ཁོ་རིག་གནས་ལ་རྒྱབ་ལྗོངས་ཡོད་པ། དེ་འདྲ་གི་དེ་ནི་ཚོ་གི་ན་རྫ་ཤུགས་སྣོན་རྒྱག་རྒྱུ་ནི་ཡག་པོ་ས་ད་སོང་དེ་ནི་དེ་ནི་ང་གི་ལག་རྩལ་ཚང་མ་ནང་ནས་ཚོ་གི་ན། དེ་འཕོ་དེ་ཕར་བསྐྱུར་དེ་ནི་རྫ་ལས་དགོས་ཀྱི་རྒྱུ་མཚན་འདྲ་དེ་འདྲ་རེད། རེད་རེད། ད་ཡིན་ན་ཡང་སྔོན་མ་གི་ལག་རྩལ་དེ་ཚོ་གི་ཆེད་རྫ་ལས་རྒྱུ་ལ་རྨང་གཞི་བརྟན་པོ་ཅིག་བཏིང་ཡོད་རྒྱུ་རེད་ཨ་གི་ལ། དེ་ཡིན། ད་རྫ་ལས་རྒྱུ་རྒྱུ་རིགས་ད་ནི་འདྲ་ན་ངེད་ཚོ་གི་ཚོ་གི་ན་ཕལ་ཆེར་མི་རིགས་གི་དེ་ན་ཚོ་གི་ན་རྫ་བཟོ་རྒྱུ་དེ་འཇིམ་བཟོ་གི་སྐོར་ནས་སྟབས་བདེ་བོ་རེད་ས་རེད་བསམ་ནས་འགྲོ་རྒྱུ་རེད། དེ་ངོ་མ་ལག་ལེན་གཏོང་དགོས་ན་ད་དེ་དཀའ་མོ་ས་བོ་རྒྱུ་རེད། དཀའ་མོ་ཟིག་རེད། དཀའ་མོ་ཟིག་རེད། དེ་ཡིན་དུས་ཆི་འདྲ་རེད་ཟེར་ན། ཁོ་ལ་བཟོ་དགོས་ན་རྫ་དེ་བཟོ་འོང་དུས་ཕལ་ཆེར་ཁོ་འཇིམ་པ་རིགས་ཡར་བཟོ་བཟོ་བཟོ་ད་ལས་ཀ་དོ་ལ་མ་ལ་ཆེ་རྩ་ནི། གཉིས་ནི་བཟོ་དགོས་དུས་ཁོ་ལ་ས་གི་ཐད་ནས་ཡང་སྐྱོན་ཆ་མང་པོ་རེད། རེད་རེད། དེ་ནས་རྫ་ས་རྫོགས་ཀྱི་དེ་ལ་ཁོག་ཅི་རྫོགས་གི་ལེའུ་ལ་ལ་གི་རྫོགས་ཤོག་རེད། ཡིན་ན་ང་ཚོའི་ཕ་ཡུལ་ལ་རྫ་ས་ཡོད་རེད། རྫ་རྡོ་ཡོད་རེད། དེ་རྫ་ས་རྫ་རྡོ་རྫོགས་ཀྱི་དེ་སྣེ་ཧ་གཅིག་པོར་གི་ལས་དགོས་རེད་མ་གཏོགས་རྫོགས་གི་ན་ཨེ་ནི་རྫ་ས་རུ་བསད་མི་ནི་རྫ་རྡོ་རུ་བསད་ནོ་ལས་ཀྱི་ན་དེ་རྫ་ས་དེ་ཆོག་ཏུ་ཆོག་པའི་རྫ་ས་རེད་ཡོད་མ་ལ་ཅེ། དེ་ནི་ངོ་མ་རྫ་ས་དེ་འདྲ་ནི་རྫོགས་གི་ན་མེ་ཐོབ་པ་ཆུ་ཐོབ་པ་ཚང་མ་དེ་ཁོག་ལ་ཚང་འདུག་རེད། དེ་མ་ཚད་རྫོགས་གི་ན་ཁོག་གི་ནང་དུ་ན་ད་རེད། ཅི་རྫོགས་གི་ལེའུ་མི་དོ། སེམས་ཅན་ག་འདྲ་རིགས་ཀྱི་རྫོགས་གི་ན་ཁོ་ལ་ཁ་ཟས་ཟ་ས་གི་དེ་འདྲ་གི་འཚོ་བ་དེ་ས་རུ་བཟོ་ན་རྫོགས་གི་ན་གཡའ་དང་དུག་སེལ་བ། དེ་ནས་གཡའ་དང་དུག་སེལ་བ་རྫོགས་ཏེ་གཡའ་རྫོགས་ཀྱི་དེ་ཆི་རེད་ཟེར་ན་ཁོ་ས་གི་ཁོ་གི་ནུས་པ་དེ་གི་མེ་ལ་ས་རྫོགས་གི་དེ་ནུས་པ་དེ་གི་ནང་དེ་ནས་ར་ཆུ་ལ་ཆུ་རྩི་རྫོགས་ནས་ཟབ་པོ་འཐུང་རྒྱུ་རེད་ལེ། དེ་འདྲ་གི་སྐོར་དུ་ཚང་མ་ཁོ་སེལ་དགོས་ཐུབ་ཀྱི་རེད། དེ་ནས་དེ་ཚེ་རྫོགས་གི་དུག་སེལ་བ་རྫོགས་ཏེ་རྫ་ཡི་ནང་ན་ཁོ་དུག་དེ་རིགས་དེ་བཙལ་ནས་རྫོགས་གི་རྫ་དེ་ག་འགྲོ་རེད། དེ་གི་ཁྱད་ཆོས་ཆེན་པོ་རེད། དེ་ནས་དེའི་དུས་སུ་རྫོགས་གི་ན་རྫ་གི་ཕོ་བ་ལ་ཕན་ནས་རྫོགས་ཀྱི་དེ་རུ་ཆུ་ཁོལ་གི་ཕོ་བ་ལ་ཕན་ནས་རྫོགས་ཀྱི་དེ་ཉིད་རྫོགས་ལུགས་བརྩེགས་རེད། དེ་ཕན་པ་ཁ་རེད་དོ་རེད། དེ་དེ་འདྲ་ན་ཆུ་ཁོལ་འདྲ་ན་རྫོགས་མ་ཞུ་བའི་ནད་ལ་ཕན་ལས་མ་གཏོགས་རྫོགས་གི་ན་གཞན་ལ་མ་ཕན་དེ་ལས་འདྲ། རྫ་འདྲ་ནི་རྫོགས་གི་ན་ཕོ་སྐྲན་གི་རིགས་ལ་ཕན་དེ་འདྲ། དེ་ནས་ཕོ་སྐྲན་རྫོགས་དུས་རྫོགས་གི་ན་ཕལ་ཆེར་ད་ལྟ་ཆ་བཞག་ན་ཨའི་སྒྲིང་རྫོགས་དེ་ལ། དེ་འདྲ་གི་རིགས་ཁོ་ཕོ་བ་ནང་ན་སྐྲན་ཤོག་དེ་ཚང་མ་དེ་ཁོ་གི་ཡོད་ཐུབ་ཀྱི་ནུས་པ་ཟེར་ག་འདྲ། ད་དེ་ངོ་མ་ཁོ་གི་ཆུ་ཚོད་གི་ལོ་སོ་བརྒྱད་ནང་ན་འོ་དེ་ལ་ཅ་ལག་རེད་ད། རེད། དེ་ནས་དེའི་སྐབས་སུ་རྫོགས་གི་ན་ད་རྒས་པ་ཐམས་ཅད་ཀྱི་རྫ་ཚོགས་གཏོགས་རྒྱུ་ཟེར་ཁ་འདྲ་ཚོ་རྫ་ལམ་བཟོ་རྒྱུ་ཟེར་ཁ་འདྲ་ཚོ་དེ་ནས་ནི་དུ་སྨན་ཆས་ཀྱི་སྐོར་ནས་ཡང་མང་པོ་འོ་ལེ་ད་རེད་ལ། ད་ཁོ་རང་རྒན་ལགས་ཁྱེད་རང་གི་ཁ་པར་དེ་ཁ་ཅིག་རྒྱག་རོགས་མ་གཏོགས་ང་ཚོ་དྲ་གྲོགས་ཚོ་ལ་ཡང་དགོངས་འཆར་ཡོད་རྒྱུ་རེད། རེད། དེ་ནས་རྒན་ཁྱེད་རང་གི་ད་ང་ཚོ་རྫ་མ་འདྲ་མིན་སྣ་ཚོགས་ལས་མྱོང་རྒྱུ་རེད། ད་བར་ལ་རྫ་མ་ག་ཚད་འདྲ་ལས་མྱོང་རྒྱུ་རེད། ད་ང་ཚོ་གི་རྫ་མ་ཐེངས་དང་པོ་ནང་ཆེན་གྱི་རྫ་དེ་ལས་དུས། ཆུ་ཚོད་དགུ་ལས་རེད་ལ། ལོ་ངོ་ཐེངས་དང་པོ་ལས་དུས་རྫོགས་གི་ན་ལོ་ངོ་4800་ལྷག་ཙམ་གྱི་ལོ་རྒྱུས་འོག་ལས་རྫས་ལས་ཚར་ད་དུ་ཚོ་ཚར་རེད། དེ་ནས་དེའི་དུས་སུ་རྫོགས་གི་ན། ད་ང་ཚོ་དམག་འཁྲུག་པ་ལ་མཁོ་བཅུག་རྒྱུ་གི་རྫ་མ་རིགས་དེ་རིགས་དེ་ལ་སྣེ་ཡ་ཉེ་ཤོས་གནང་ཚར་ད། ད་ཕོར་ཟེར་ཁ་འདྲ་དང་དེ་ནི་ཇ་ཕོར་ཇ་རེད། ཇ་འཐུང་ས་ཟེར་ཁ་འདྲ་རེད། དེ་མིན་གི་རྫོགས་གི་ན་ཆོ་ལེ་བསྐུ་ས་ཟེར་ཁ་འདྲ། ཐུག་པ་བསྐུ་ས་ཟེར་ཁ་འདྲ། དེ་མིན་གི་རྫོགས་གི་ན་ད་ཟོག་རྒྱུ་ནང་ནས་ད་བི་ཡ་ར་ཟེར་ཁ་འདྲ་དང་དེ་ནི་ར་ལུག་ཟེར་ཁ་འདྲ། དེ་ཚོ་ལ་ཟོག་ཤེད་སྤྲད་ས་ཟེར་ཁ་འདྲ། ད་དེ་ཚོ་འཚོ་བ་ལ་སྐྱོབ་གསོ་ཤ་སྟག་འོ་རེད་ལེ། ད་དེ་ཚོ་ཚང་མ་ཡ་བཟོ་དེ་ནི་ཁོ་ར་བཞོ་ས་ཟེར་ཁ་འདྲ་རེད། དེ་ཚོ་གི་འཚོ་བ་ཡོད་ཚད་ཚང་མ་ཚར་ཚར་འདི་ཚོ་གི་ན་སྣེ་ཡ་ཉེ་ཤོས་གནང་ཚར་རེད། རྒན་ཁྱེད་དེ་རིང་རྐང་བཙུགས་ནས་ང་ཚོ་ཡུལ་དངོས་ལ་ཁྱེར་ཡོང་རྒྱུ་འདི་སྣ་ཁ་གསུམ་འདུག་བ། དེ་རེ་རེ་དེ་ང་ཚོ་ལ་ཅིག་ངོ་སྤྲོད་ཅིག་བྱེད་རོགས་ཟེར་ན། ལགས་སོ། ད་这个地方རྒན་ལགས་ཁོ་ཚོ་འདི་བོད་སྐད་མི་ཤེས་མཁན་ཚོ་ལ་ངོ་སྤྲོད་ཏོག་ཙམ་བྱེད་ཨ། ཡ་ཡ་ཡ། 就是跟大家说一下，我们的白马群佳老师是我们黑陶的国家级非遗传承人，因为囊谦本身也是黑陶之乡。然后白马老师的很多作品呢，被国家博物馆，然后美术博物馆等等很多博物馆收藏了他的作品。那么今天呢，白马老师专门在现场为我们带来了三件他的作品，其实很有意思哈，就是我不知道我们在线观看我们直播的朋友们对黑陶了不了解。如果大家有兴趣的话呢，在老师介绍的时候呢，可以我们来一个猜竞猜的环节，是吧，རྒན་ལགས། ཁོ་ཚོ་གི་ངོ་ཤེས་རྒྱུ་རེད། ཅི་འདྲ་རེད། ཁོ་ཚོ་གི་ཅི་ལྟ་ཆོག་ད། རེད་རེད་རེད། དེ་ངས་ཁྱེད་རང་ང་ཚོ་ངོ་སྤྲོད་ཅིག་ བྱེད། འདི་ནང་ནས་རྫོགས་གི་ད། ཅི་ཚོ་གི་ལས་ང་ཚོ་བོད་སྐད་གོ་མ་མང་པོ་འོ་ཅེ་རེད། དེ་ནི་ཕལ་ཆེ་བ་ན་རྒྱ་སྐད་ཀྱི་སྐོར་ནས་ཙག་དེ་འགྲེལ་བཤད་རེ་བཟོ་ན་ཁོང་ཚོ་ཉོན་མོངས་མང་ཧོ་གི་རྫོགས་གི་ན་སྟབས་བདེ་བོ་ཡོད་ན་གོ་ཁོ་འོ་ཅེ་རེད། ད་ཅི་ཚོ་གི་ལས་དེ་འདྲ་ན་ང་གི་རྒྱ་སྐད་ཀྱི་སྐོར་ནས་ར་དེ་ལྟ་ནས་ར་གསལ་བཤད་རེ་བཟོ་ན་ཆོག་ཆོག་རེད་ད། ཨོ་ཡ་རྒན་ལགས། ཡ་དེ་ནི་དང་པོ་དེ་ང་ཚོ་ལ་ཆུང་ཆུང་དེ། ད། 大家猜一猜，这个是什么东西？什么造型？你们猜一猜。 哎，我只有打开我的手机看一下。 对，你们猜一猜，这个是 看一下大家的那个 有好几种的那种。 我看一下那个大家的评论哈。 大家都看一下。你看，这个是造型是这种造型，但是这个小小的一个东西上面，可以说是它有好多文化背景，它的用处，可以说是很大的作用。大家看一下。 来，大家猜一下，如果有留言互动的话，大家可以看一下这个是做什么的。ཅི་ཡིན་གྱི་རེད། གཅིག་གིས་དེ་རེད་ཟེར་འདུག་གིན་ལ། མི་མགོ་གཉིས་ཀྱིས་乐器ཟེར་འདུག 好，有两个网友说是乐器，还有一个说是，哦，乐器，乐器，吹笛，乐器。说乐器的人比较多。 对。 对了，揭秘吧。 基本上你们猜对了。这是可以说是汉族叫陶笛，陶笛，陶笛。对，这是简单的一种名字，陶笛。然后有些人说埙， 埙。 埙。 哦，就是，这个意思 也是吹笛，也是就是那种， 原来你会吹吗？ 我就歌曲吹不了，啊，那你，但是能吹能响。 啊，我们见识一下哈。哦。 就这个是有组合是有五种，哦。大大小小不同的有五个，但是可以说是它是可以当成乐器，最传统的乐器。但是这个上面就可以说是我们人间最好的有两个宝贝，他的身上出来的。第一个开始是真正的，它的名字叫快乐鸟。 哦，快乐鸟，这就是不 小孩玩的，喜铃。 喜铃，喜铃， 喜铃。 喜个喜铃是吧？ 喜。 哦。 喜个喜。 喜是的。 铃就这个铃不个铃。 铃不。哦，喜铃。 喜铃。但你这喜的ག་རེ་རེད་ཟེར་ན། ང་ཚོ་གི་喜庆酒ག་ཚོ་དེ་རེད། 哦。 喜庆酒ག 喜庆酒，对，喜庆个对，那就要跟那些。 喜庆酒ག་ཚོ་དེ་ངས། 喜庆的么哎，是这对。 དེ་ཡིན་གྱི་མ་རེད་ཡ། ཨ་ཡིན་གྱི་མ་རེད། སི་ཆུང་སྐྱོ་ག་ཚོ་གི་དེ་ད་ཆི་རེད་ཟེར་ན། སི་ཆུང་སྐྱོ་ག་ཚོ་གི་དེ་ལ་དེ་ནི་སྐད་སྙན་པོ་ཡོད་རེད། བྱས་ནི། གཉིས་ནི་བཟོ་དགོས་ན་ད་ཁོ་ལ་དུས་ཚོད་ནང་ལྟར་གི་བཟོ་དགོས་ན། དུས་བཞི་ལྟ་བྱེད་ཀྱི་དུས་ཚོད་ནང་ལྟར་ཁོ་གི་ཁ་དེ་གྲག་ཐུབ་རེད། ད་ནང་སྔ་ཆུ་ཚོད་9་དེ་ནི་ཁ་ཙིག་གྲག་ན། དུས་ཚོད་དེ་ལྟ་ནི་བཟོ་དགོས་ན། གཡག་གི་རིགས་ལ་དུས་ཚོད་9་གི་སྟེང་ནས་ཁོ་གི་ཁ་གྲག་འདི་བཟོ་དགོས་ན། དེ་ཉིན་དེ་ལ་དུས་ཚོད་9་གི་སྟེང་ནས་ཁ་གྲག་འདི། འོ་དེ་འཇའ་ཐང་གི་དུས་ཚོད་ལ་ཐོག་ཐེ་ཟེར་ཁ་འདྲ། ད་ཞོགས་པ་ཁ་ཙིག་གྲག་འདི་བཟོ་དགོས་ན། ད་ང་ཚོ་གི་ཟུག་དུ་རི་ལ་རྒྱག་དགོས་ཐེ། ཟུག་རྔ་དགོས་ཐེ་ཟེར་ཁ་འདྲ་ཚོ། དེ་ཁོ་སི་སྐྱོ་བ་གི་ཁ་སྐྱོ་བ་ཁ་གྲག་ད་ལོང་དགོས་རེད་ཟེར་ཁ་འདྲ། དེ་ནས་བཟོ་དགོས་ན་ཉིན་སེ་ཁ་ཙིག་གྲག་འདི། འོ་ད་དེབ་ནང་འདས་འགྲོ་དགོས་ཐེ། ཟུག་ད་དེབ་ནང་བཟོ་ན་རུ་གྲོ་ཧྲུ་ཟུག་ཡོད་དགོས་རེད་ལེ། དེབ་ནང་བཟོ་ན་རུ། དུས་དུས་སུ་བཟོ་དགོས་ན་ཡང་ད་སྐྱོ་བ་ཁ་གྲག་དེ་དེབ་ནང་དེ་རེད་དེ་བཟོ་དེ། ད་ནི་ཁོ་དུས་ཚོད་བཟོ་ད་ང་ཚོ་གི་ད་ལྟ་ལང་གོ་ལ་ཆུ་ཚོད། དེ་ཆུ་ཚོད་དེ་སི་ཆུང་སྐྱོ་བ་གི་སྐད་གི་ཁོ་དུས་ཚོད་རྟགས་ཅན་ནང་དེ་ནི་གྲག་ཨ་ནི་གི་ཧྥ་མི་བས་དེ་ནི་དེ་ནི་དེ་རེད་འགྲོ་འགྲོ་བ་རེད། འདི་འདྲ་ཡ་མཚན་ཆེན་པོ་ཡིན་ཙང་། དེ་རེད་འགྲོ་འགྲོ་རེད། ལྗིད་མོ་མ་རེད། ལྗིད་མོ་མ་རེད། དེ་ནི་དེ་གི་འདི་བཟོ་དགོས་ན་དེ་ནི་སྐད་སྙན་པོ་དེ་སི་ཆུང་སྐྱོ་ག་གྲོང་ཁྱེར་བཟོ་ནི། དེ་ནི་སི་ཆུང་གི་སྐྱོ་ག་དེ་ལ་སྐད་ཡག་པོ་དེ་དེ་ཡི་ཆེད་དུ་བཟོ་དགོས་ན་བཟོ་ལྟ་ལ་སི་གི་བཟོ་ལྟ་ཡིན་གྱི། དུས་ཚོད་རྟགས་ཅན་དེ་སྐད་དེ་གི་བཟོ་དགོས་ན་ཆུ་ཚོད་དེ། ད་ལོ་ཚན་རིག་དང་ནི་ར་ང་ཚོ་ག་ཚར་ཆུ་ཚོད་གི་ལེའོ་བཟོ་སྐྲུན་བས་ཐུབ་ཀྱི། དེ་ནི་དེ་ཚ་དུས་བཟོ་དགོས་ན་ང་ཚོ་གི་ད་འབུལ་རྒྱུ་ཚང་མ་རོལ་ཆས་གི་འབུལ་རྒྱུ་ཚང་མ་དེ། ད་སྙིང་ལེན་ཟེར་ན་ཕན་ལེན་ཟེར་ན་ད་ཚང་མ་དེ་བཟོ་དགོས་ན་དེ་ད་ནི་ཁོ་ཐོང་ནས་བཟོ་འགྲོ་བ་རེད། རེད་རེད། འདི་གི་ངོ་མ་ཞི་ཆུང་གི་བཟོ་ལྟ་འདྲ་འདྲ་པོ་འདུག་ཨ། འདི་འདྲ། ད་དེ་ལ་བཟོ་དགོས་ན་ངོ་མ་ངོ་མ་ཁོ་ལ་ལས་ན་གཟི་གི་བཟོ་ལྟ་ཚང་མ་གཟི་བཟོ་དགོས་རེད། དེ་ནི་ངེད་ཚོ་གི་དེ་གཟི་གི་བཟོ་ལྟ་མི་བཟོ་ཅི་དེ་ཆེ་རེ་ཞེ་ན་ད་ས་ན་སྟབས་བདེ་བ། རེད་རེད། དེ་གཟི་ན་ན་ཆུ་ཁྲག་གི་དགོས་རེད། སྐད་ཁྲག་གི་དགོས་རེད། དེ་ཚོ་བཟོ་ལྟ་མང་པོ་དགོས་རེད། དེ་འདྲ་ན་བཟོ་དགོས་ན་ད་མེ་ལ་མང་པོ་ས་ཨ་འདི་ཆག་འགྲོ་རེད། དེ་ནི་དེའི་སྟབས་བདེ་བཟོ་དགོས་ན་ཁོ་སྟབས་བདེ་བས་ན་རུ་གོང་ནི། རེད་རེད་རེད། དེ་འདྲ་ལས་ཀྱི་རེད། དེ་ནི་ད་རུང་ཅི་ཡོད་གི་ལ། དེ་ནི་དེ་ཚང་ནི་བཟོ་དགོས་ན་འདི། དེ་ཅི་ཡིན། དེ་ད་ངེད་ཚོ་གི་མཛད་ན། ཕལ་ཆེར་འཚོ་བ་གི་སྟེང་ནས་ད་མཁོ་སྤྱོད་དགོས་པ་དེ་འདྲ་རེད། ངོ་མ་མཁོ་སྤྱོད་ཆེན་པོ་གི་དེ་འདྲ་གི། དེ་ནས་བཟོ་དགོས་ན་ཁོ་ལ་སྲོལ་རྒྱུན་རིག་གནས་སྟེང་ནས་ཡང་རིག་གནས་གི་རྒྱབ་ལྗོངས་ཡོད་པ། གནའ་སྔ་མོ་གི་བཟོ་དགོས་ན་བཟོ་ལྟ་ལ་ཁོ་ཁྱེད་ཚོ་གི་ལེའོ་འགྱུར་བ་མེད་པ། དེ་གི་དེ་འདྲ་གི་བཟོ་ལྟ་རེ་རེད། ཆང་གི་ཆེ་འདྲ་ཅིག་ཡིན་ས་རེད། ཆང་བླུགས་ས་འདྲ་ཡིན་ལ། རེད། ཆང་ད་དེ་འདྲ་ན་ཆང་གི་ཆེ་ཆུང་འདྲ་མོ་རེད། ཆང་གི་ཆེ་ཆུང་ཆེ་རེད་ཟེར་ན་ཆང་དེ་ན་ཕལ་ཆེར་གི་ཆང་རྒྱག་ས་རེད་ན་བཟོ་དགོས་ན་དེ་ཡོད་ལེ་མ། དེ་ཞབས་ཀྱི་རྫབ་ར་དེ། དེ་རྫ་ར་དེ་ཆི་རེད་ཟེར་ན་ད་དཔེ་ར་ཆ་བཞག་ན། རིམ་པ་གི་རིམ་འཕར་རིམ་པ་རྫས་ལེན་ད་ང་གི་སྤུན་ཡ་ཆེ་ཡ་ཤ་ཉེ་ཆེ་ཡ་ཟེར་ཁ་འདྲ། དེ་ནས་རྫོགས་དགོས་ན་ཡང་མིན་ན་ང་གི་ཕ་མ་ཟེར་ཁ་འདྲ། ཡང་མིན་ན་སོང་ན་རྫོགས་དགོས་ན་ང་གི་མགོ་དཔུང་ལུས་ལྷ་ཟེར་ཁ་འདྲ། ད་ཡ་ཆེ་ས་རིགས་རྒྱུད་ཟེར་ཁ་འདྲ། དེ་འདྲ་གི་ཐོབ་རྫས་ལེན་འདྲ་འུ་དེ་ལས་མ་ཡིན་ན། ད་སྔ་མ་འདྲ་ན་བབ་ལ་ཁ་བརྒྱད་ཟེར་ཁ་འདྲ་ཚོ་ནང་ཆེན་ཆང་ཧུ་ཚོ་ཆེན་ག་འོ་རེད་ལེ། ད་དུས་དུས་འདྲ་ན་ཁོ་ཁྱད་ཆོས་གི་ལྡན་པ་རྫས་ལེན་ད་ངག་ཚོགས་བརྩིས་ན་ཁོ་ཁྲི་ལྟ་བུ། རེད་རེད་རེད། ད་རིམ་པ་མཐོན་པོ་ཡིན་ན་དེ་མཐོན་པོ་ཡིན་གྱི་ར། དེ་ནས་ཕལ་ཆེར་ན་ཆང་འདྲེན་དུས་རྫོགས་དགོས་ན་ད་ལྟ་ང་ཚོ་གི་དུས་སྲོལ་རྒྱུན་དེ་ད་ལྷག་དེ་ལས་དེ་གི་ཆེད་དུ་རྫོགས་དགོས་ན་ལག་པ་གཉིས་ཀྱི་དབུ་འདྲུ་བཟུང་འདུག་ན་ད་ལུགས་ལ་རེད་ལེ། རེད་རེད། དེ་ཁྱད་ཆོས་གི་ཆེད་དུ་རེད་དོ། དེ་ནས་ཕལ་ཆེར་འདྲ་ཡིན་ན་རྫོགས་དགོས་ན་ད་ལྟ་མི་མང་པོ་གི་དེ་ཤེས་ཤོག་གི་མ་དེ་ཆང་བླུགས་དུས་དེ་འདྲུ་བའི་ལག་པ་ངོ་ཡ་ཁུར་གི་ཁུར་རྒྱོག་གི་ཤོག་རེད། རེད་རེད། དེ་འདྲ་ན་རྫོགས་དགོས་ན་ད་སྲོལ་རྒྱུན་གི་ཐད་ནས་མ་རྙེད་པ་ཤ་སྟག་རེད་སོང་རེད། དེ་སྒྱེ་མོ་འདྲ་ཡིན་ཚུལ་གི་ནང་། སྒྱེ་མོ་མ་རེད། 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 ཨོ། ཕ་དེ་ན་སྒྱེ་མོ་འོ་ཟེར་ཁ་འདྲ་བོ། ང་ཚོ་ཆང་ཅིག་བཅའ་དགོས་ན། སྒྱེ་མོ་མ་རེད། འདི་ནང་ལ་ནས་ཆང་འཇམ་པོ་ཅིག་བླུགས། རེད་པ། རེད། འདི་འདྲ་སོ་ནས་དེ་ནས་འདི་ན་ཡང་བཅའ་དགོས་རེད་ཨ། དེ་ནས་རྫབ་དེ་ནས་འདྲ་བོ་བཅའ་འདི་ཚོ་གི་ན་དེ་བཅའ་ཚར་དུས་དེ་ནས་ཆང་དེ་ལ་ཁོ་ལ་ཁྱད་ཆོས་ཆེ་ཤོས་ཡོད་རེད་ཟེར་ན་དེ་རྫ་མ་གི་ཁ་དེ་ན་ར་རི་དེ་རི་ཁ་གི་དེ་ན་ར་ཨ་ན་མཆོད་གཉིས་ཨ་ན་ད་ལེ་ཨ་རི་ཕ་ཁ་ཚ་ཁ་གཉིས། ཡོད་འདུག། དེ་གཉིས་ལ་རྫོགས་དགོས་ན་ད་ཆང་བཅའ་འདི་ཡིན་གཅིག་མིན་གཉིས་མར་གི་རྒྱན་རྒྱག་དགོས་རེད། མར་རྒྱན་རྒྱག་ས་རེད་འདི། དེ་གཉིས་མར་རྒྱན་རྒྱག་ས་རེད། ཨོ། དེ་ནི་རྒྱབ་དེ་ནི་རྟ་སྒ་དེ་ནི་བཅད་ཡོད་རེད། འདི། དེ་ན་མར་རྒྱན་བཅད་རྒྱག་དགོས་རེད། ཨོ་མར་རྒྱན་རྒྱག་ས། དེ་མར་རྒྱན་རྒྱག་ས་རེད། བདེན་པ་བཞག་ཚར་འདུག་བ། མར་རྒྱན་གསུམ་རྒྱབ་ཚར་རྫོགས་དགོས་ན་ད་ཉ་རྒྱག་ས་དེ་ཁོག་དེ་ན་ལེན་ཡོད་རེད། དེ་ནི་མར་རྒྱན་གསུམ་རྒྱག་འདུག་ན་ར་དེ་ནི་ཁྱེར་འདུག་ཁྱེར་འདུག་རྫོགས་དགོས་ན། ངག་ཚོགས་ཀྱི་རྫོགས་དགོས་ན། བོད་ཀྱི་ས་ཆ་ལ་མཐོང་ཚར་དུས་རྫོགས་དགོས་ན་ཆང་འཐུང་དུས་དཀར་ཡོལ་གསུམ་འཐུང་དགོས་རེད་རྫོགས་རེད་ལེ། དེ་ནས་རྫས་ན་རྫོགས་དགོས་ན་དཀོན་མཆོག་གསུམ་བ་རྫོགས་ཤོག་རེད། དེ་ན་རྫོགས་དགོས་ན་རང་རང་གི་རྫོགས་ཆུ་སོང་རེད་དེ། འོན་ཀྱང་རྫོགས་དགོས་ན་ཁོ་གི་ཁྱད་ཆོས་དེ་ཆི་རེད་ཟེར་ན། ད་ཨ་རེ་འདྲ་ཁ་ཅིག་ཏུ། འབྲུ་ཡོད་ནི་ལག་པ་གཉིས་ཀྱི་ལྕགས་ནི་ཐེངས་དང་པོ་ཁོ་ནི་མཐོང་ནི་རེད་ལེ། ད་ཆང་དཀར་ཡོལ་གསུམ་ལོག་འདི་རྫོགས་དགོས་ན་དཀར་ཡོལ་གསུམ་དེ་ལ་རྫོགས་དགོས་ན་འབྲུ་ཡོད་ལོག་འདི་ཐེངས་དང་པོ་དེ་ཆི་རེད་ཟེར། དྲིན་ཆེན་ཕ་དང་དྲིན་ཆེན་མ་རེད་ཟེར་དེ་ཡིན། ཨོ། དེ་གི་ཆེད་དུ། ད་གཟོད་ཕོ་རུ་བསམ་དགོས་ཀྱི་དེ། དེ་ནས་ཨེ་རེད་ཟེར་ན་རྫོགས་དགོས་ན་ངག་ཚོགས་གི། མི་རབས་སྔོན་མ་རྣམས་ཀྱི། ཕ་མ་ཡང་། ཁོ་ཨ་མྱེས་ཨ་བོ་ཟེར་ཁ་འདྲ་ད་ཁོ་མི་རབས་སྔོན་མ་ཡོད་རེད་ལེ། དེ་ལ་འདྲེན་པའི་ཆེད་དུ། དྲིན་ཆེན་ཕ་མ་གཉིས་དང་མི་རབས་སྔོན་མ་ལ་འདྲེན་དགོས་པའི་ཆེད་དུ་དེ་ཡིན་ཚོ་དེ་རྫོགས་དགོས་ན་དེ་བསམ་དུ་རྒྱ་གྲོ་ལེ་རེད། དེ་ནས། ཚོ་ཐག་གི་བཤད་དུས་རྫོགས་དགོས་ན་དེ་དྲིན་ཆེན་ཕ་མ་གཉིས་རེད་དེ། མཆོད་པ་ལྷ་ལ་འབུལ་ལེ་རེད་ཟེར་ཁ་འདྲ་རྫོགས་འགྲོ་ལེ་རེད། དེ་འདྲ་ན་ཁྱེད་རྫོགས་ཆུ་སོང་རེད་དེ་འོན་ཀྱང་རྫོགས་དགོས་ན་ངོ་མ་ཁོག་རྫ་ཁོག་གི་ལོ་རྒྱུས་འདྲ་བཤད་ཡོད་ན། དེ་འདྲ་ན་ང་གི། མི་རབས་སྔོན་མ་ཐམས་ཅད་རྒྱབ་ནས་ད། ཕ་མའི་ཡང་མེས་ཚོ། ཨ་བ་ཨ་མྱེས་ཟེར་ཁ་འདྲ་ལ་ད་མི་རབས་ཡོང་ནས་ཡོང་ལ་ཟེར་ནས་དེ་འདྲ་ལ་རྫོགས་དགོས་ན། འདྲེན་པའི་ཆེད་དུ། དེ་ལ་མར་རྒྱན་རྒྱག་དགོས་རེད་ཟེར། དེ་ནས་ཨེ་རེད་གཉིས་འདྲ་ན་ཕ་མ་གཉིས་ལ། དེ་འདྲ་བས་དེ་རྫོགས་དགོས་ན་དེ་ནས་ཆུང་དེ་གི་ཁོག་ཆེབ་རྒྱག་བས་དེ་རྫོགས་དགོས་ན། དེ་འདྲ་རེད་ད། དེ་ནས་ཨེ་རེད་གི། རི་མོ་གི་དབྱིབས་དེ་འདྲ་ན་ད་ཨ་རེ་འདྲ་ན། པ་ཏྲ་གི་རི་མོ་ཚོ་དེ་པ་ཏྲའི་རི་མོ་དེ་འདྲ་ན་ད་རི་རིང་རི་དེ་པ་ཏྲའི་གང་ཐོང་རིང་ཐོང་དེ་པ་ཏྲའི་གང་ཚོ་ནི་ངོ་མ་པ་ཏྲ་ཙིག་པ་ཏྲའི་སྐོར་མགོ་མ་འཆོག་ན་རི་རིང་རི་དེ་པ་ཏྲའི་ཐོང་རིང་ཐོང་དེ་པ་ཏྲའི་ཚོ་ནི་ར་པ་ཏྲ་དེ་ལ་བཀྲ་མོ་བྲི་རྒྱུ་ལ་རེད། དེ་ཁོ་ཚེ་རིང་པོའི་ཆེད་དུ། དེ་འདྲ་སྤྲོ་བོ་རེད། བརྟན་པོ་གི་ཆེད་དུ། རྟེན་འབྲེལ་གི་ཆེད་དུ། དེ་ནས་ཨེ་རེད་སྤྲིན་ཁོག་རེ་འདྲ་ན་ཁོག་སྤྲིན་ཁོག་དེ་ལ་སྐོར་མགོ་མ་འཆོག་ན་རྫོགས་དགོས་ན་ད་ནམ་མཁའ་ས་གཞི་ཚང་མ་གི་སྤྲིན་གི་གང་ཡོད་ཆོག་ལེ། རེད་རེད་རེད། དེ་གི་ཆེད་དུ་རེད་དོ་རེད། དེ་ནས་ད་རུང་རྫོགས་དགོས་ན་རི་ཁ་ན་ར་པད་མ་གི་ཚབ་ཨ་ན་ར་རྫོགས་དགོས་ན་རི་མོ་འབྲི་བའི་ནི་སར་ཤེས་གི་ད་ལེ་ད་ཚོང་འདྲ་ན་རྫོགས་དགོས་ན་རེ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 ་ལ་ཁྲེ་ཁྲེ་ཁོ་ལ། རེ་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 རྒྱག་རྒྱུ་ཡོད་ཚ། རེ་རེ་ལ་རེ་རེ་ཆེ་ཆུང་ད་ལྟ་བཤད་ན་ངོ་མ་བཀྲ་ཤིས་རྟགས་བརྒྱད་དེ་འཛོམས་འདུག་ཟེར་ཆོག་ད། དེ་འདྲ་རེད་དོ་རེད། དེ་ནས་རྫ་ཁོག་སྙིང་ལ་རྫོགས་དགོས་ན་རྫ་ཨེ་མ་པ་གྲོང་ཚོ་རེད། ཨོ། རྫ་ཨེ་མ་པ་གྲོ། ཨེ་མ་པ་གྲོ་ཚོ་ཅི་དེ། དེ་ནས་ཨེ་མ་པ་གྲོ་ཚོ་རྫ་ཨེ་མ་པ་གྲོ་ནང་ན་ར་དེ་ནས་ཆུང་ཅག་དེ་ཚོ་གི་ན་རྟེན་འབྲེལ་ཁྱིམ་མི་གི་གྲྭ་མོ་འུ་ཚོ་ནི་ར་དེ་འདྲ་བཤད་སྤྲོ་བོ་ལེ་རེད། ཨོ། ད་འདི་རྒན་ལགས་ངས་གོ་ད་འདི་ནང་ལ་མེ་བླུགས་ཆོག་རེད། དེ་མེ་བླུགས་ཚར་དེ་འདི་ནང་ལ་ཇ་འདྲ། ཇ་སྤྲོ་མ་འདྲ་དེ་འདྲ་བཞག་ཆོག་དེ་འདྲ་ཨེ་རེད། རེད་པ། རེད་དེ་འདྲ་རེད། དེ་ཡིན་ན་ཡང་ཟེར་རྒྱུ་ཡོད་ས་རེད། རེད་དེ་འདྲ་རེད། རེད་རྒྱུ་དེ་འདྲ་རེད་དེ་ཚོ་གི་ནང་ཀྱང་ཨ་འདི་ལ་ཁོ་ལ་ཆེ་ཚོ་གི་ལེ་ཁྱད་ཆོས་ཆེན་པོ་རེད་གོ་ལེ་རེད། དེ་ནས་ཁྱད་ཆོས་ཆེན་པོ་རེད་འོ་དུས་ཚོ་གི་ན་ཆེ་ཚོ་གི་ལེ་འོ་རེད་ན་ན། མེ་རག་རེད་དེ་རེད། ཞབས་དེ་མེ་རག་རེད། མེ་རག་ཡིན་ཅེས་དེ་ད་མང་པོ་གི་རྫོགས་ཤོར་མེ་རག་རེད་འདི་ནི་སུ་བ་ལོག་གི་རེད་དོ། ད་ང་ཚོ་རྒྱ་རིགས་གི་ཟེར་ན་རེད། 这是火盆，里面放个炭，或者是酒精。དེ་འདྲ་ཟེར། དེ་མི་ཉིད་ལ་རེད་ད། དེ་འདྲ་མ་རེད། ཨོ། དེ་འདྲ་མ་རེད། དེ་ནི། ད་ངོ་མ་ཡིན་ན་རྫོགས་དགོས་ན། ང་ཚོ་གི་ད་ལྟ་ཚ་ཤེལ་དུ་ནི་ཡོད་རེད། ཚ་དམ། 南瓶。 保温瓶。 现在我们用的是南瓶嘛。南瓶是能达到24个小时保温，还不错。有时候就第二天就降温了，没有那么的温度。但是这种的话，里面加羊粪。 哦，རིལ་མ། 不是其他东西加，那个རིལ་མ། རིལ་མ་དེ་དེ་ནང་བླུགས། རིལ་མ་དེ་བླུགས། དེ་ནས་རིལ་མ་དེ་བླུགས་དགོས་ལ་རྒྱུ་མཚན་ཆི་ལས་ཟེར་ན། རིལ་མ་དེ་བླུགས། ཞབས་དེ་ན་རྫོགས་དགོས་ན་ལུག་གི་བལ་ལ་བཟོ་བཞག་ལས་ཀྱི་ཚིམ་ཕ། 羊毛毡། དེ་འདྲ་གི་གདན་ཟིག་བཏིང་། ཁྱིམ་པ་གི་གདན་ཅིག་བཏིང་། ཁྱིམ་པ་གི་གདན་ཐོག་ལ་རིལ་མ་ཅིག་བཀྲམ། ཚིམ་ཕ་གི་གདན་ཟིག་བཏིང་། དེ་ཁ་ལ་རྫོགས་དགོས་ན་དེ་རྫ་དེ་བཞུགས། དེ་ཨོ་རྫ་མ། དེ་ཨོ་དེ་སྨན་རྫ་དེ། ཁྱོད་ཚོ་ནི་རྫ་མ་གི་ཞབས་ལ་ཁྱིམ་པ་ཅིག་བཏིང་། ཨོ། ཚིམ་ཕ་གི་གདན་ཟིག་བཏིང་ཚར་ལ་རེད། ཨོ་རེད། དེ་ཚར་རྫོགས་དགོས་ན་འདི་རྫ་མ་དེ་བཞུགས་ནི་རེད་ལེ། ཨོ་རྫ་མ་ནང་དེ་ནས་རྫ་མ་ནང་དུ་ན་རིལ་མ་བླུགས། རིལ་མ་དེ་བླུགས་ཚར་དེ་དཀྱིལ་ཧོག་དེ་ན་ཁུང་ཆུང་ཆུང་རེ་བཟོ་ནང་དུ་ན་སྨན་ཟིག་བཞུགས། དེ་ནས་དེ་ཚར་དེ་རྫོགས་དགོས་ན་དེ་རྫ་མ་ནང་དུ་ན་ཆུ་འཁྱག་བླུགས། ཆུ་འཁྱག་པ། ཨོ། 冷水。加冷水，加茶叶，加盐巴。 དེ་ནས་ཇ་བསྐོལ། ཨོ་ཁེ། དེ་བས་ཚར་དུས་རྫོགས་དགོས་ན་དེ་ནས་དེ་ཚར་ནས་ཁོ་གི་ཁ་དེ་ན་རྫོགས་དགོས་ན་ཚིམ་ཕ་གི་ཞྭ་མོ་ཟིག་གོན། དེ་མགོ་ལ་མ་ཁྱིམ་པ་ཞྭ་མོ་ཅིག་གོན། 羊毛毡的帽子，直接到这个地方。 ཨ་ད། 盖好，全部盖好。 འདི་འདྲ་གི་སྲོལ་ཅིག་ཡོད་རེད། དེ་འདྲ་རེད། དེ་ནས་དེ་ན་ཡིན་ན་ཇ་ག་ཚོད་བསྐོལ་དགོས་རེད། དེ་ནས་དེ་འདྲ་རེད་ཚར་དུས་རྫོགས་དགོས་ན། རང་དང་མགྲིན་པ་འགྲོ་དགོས་རེད། མགྲིན་པ་ལ་རྒྱུག་འགྲོ་རྫོགས་དགོས་ན་ཉི་མ་10་གི་རིང་ལ། 10། 能保温10天。 ཨོ། 能达到10天的保温。ད་དེ་ཡི་ཚར་དུས་རྫོགས་དགོས་ན། ཁོ་ཅི་འདྲ་ཡིན་ཟེར་ན། ང་འདྲ་ན་ད་ཉི་མ་10་ལ་མགྲོན་པོ་བུད་འགྲོ་རེད། ཉི་མ་10་གི་ནང་ཚུད་ནས་ང་ཚུར་ཁྱིམ་ནས་ཐོན་རེད། ཁྱིམ་ནས་ཚུར་ཐོན་དུས་རྫོགས་དགོས་ན་ད་རྟ་སྒ་ལེན་དགོས་རེད། ཅ་ལག་ཚུར་ཕུད་དགོས་རེད། དེ་ནས་དེ་ཚོ་ཚང་མ་བཟོ་ཚར་དུས་རྫོགས་དགོས་ན། ད་ཁྱིམ་ནས་ཐོན་ཚར་དུས་ཐེངས་དང་པོ་རྫོགས་དགོས་ན་དེ་ཚིམ་ཞྭ་དེ་ཕར་ཕུད་དགོས་རེད། 第一个动作就帽子摘下来。 不然会太烫，是吧？ 不是啊，帽子摘下来以后，这个茶就能达到100度的时候就它就开了，10分钟之内就开了。 哦，前面是一直是一个比较恒温的状态。 平常它的能达到就是五六十度。平常能达到五六十度。 哦，那把那个毡帽取出来之后，相当于这个地方有风口， 对。 火力就大了。 对。 然后它的那个火力加大之后，这个水就开的这个快。 对。 那你在这个 然后呢，这个水立马就开了以后，水开的时候，这个茶是特别新鲜。 ཉི་མ་10་ནང་སྐྱེས་ཟིག་གི་ཇ། ང་ཚོ་གི་བཟོས་ན་ཇ་བཏབ་ས་བཟོ་ནི་ཡོད་རེད་ལེ། བཏབ་ས་བཟོ་རྒྱུ་ཆི་རེད་ཟེར་ན། ད་ང་ཚོ་གི་ནི་ཇ་ཟིག་ད་གཟོད་ཇ་ཟིག་བསྐོལ་ཡོད་ན། དེ་ཕལ་ཆེར་ད་ང་ཚོ་ད་མ་རེད་གི་འཐུང་ཐུབ་འདུག་ན་སླ་མོ་དེ་རེད་འདུག་ན། ཁོ་ཇ་དེ་བཟོ་དགོས་ན། དེ་ཚ་དཀའ་འགྲོ་རེད་ཟེར་ཁ་འདྲ་ཇ་དེ་བཏབ་ས་རེད་ཡོད་མ། དེ་མ་ཚད་བཟོ་དགོས་ན་ཇ་དེ་ཚང་མ་ཕར་ལེན་འདུག་ན། ཇ་གསར་པ་རེ་འདེམས་འདུག་ན། ད་ལུག་ཁེ་རེ་མ་རྒྱག་འདུག་དེ་ད་ཁོ་ཧྲ་ད་ཁུ་ཅི་ཡིན་ནི་རེད་ལེ། ཡ་ཁུ་ལེ་རུ་ཉོམ་འདུག་དེ་ཚ་ལེན་འདུག་ཐོང་འདུག་དེ་ཇ་བཏབ་ས་ཚོ། དེ་འདྲ་བོ་རེད། ཁོ་ཆེ་ལ་ཆེ་མེད་ལེ། དེ་འདྲ་རེད་འདུག་ཟེར་ཡོད་ལེ། ཨོ། དེ་ནས་ཡིན་ཕལ་ཆེར་གི་ཆ་བཞག་ན་ཉི་མ་10་གི་རིང་ལ་ཇ་དེ་སྦངས་ནས་ཅི་ཞུ་དེ་ད་དེ་ཚོ་ནི་ཡ་ཁུ་འདུག་བཏབ་ས་རེད་འཇོག་མ་ཟེར་ཁ་འགྲོ་ལེ། དེ་རྫ་ཁོང་ལ་དེ་ཆེ་ཆོག་འདུག་ལེ། རེད་རེད་རེད། འོ་མ། དེ་འདྲ་གི་ཆེ་ཆོག་རེད། དེ་ནས་དེའི་སྐབས་སུ་རྫོགས་དགོས་ན། རྫ་ཁོང་འདྲ་ན། ཆེ་ཡ་ལ་རེད་ཟེར་ན། ངེད་ཚོ་ནང་ཆེན་གི་རྫ་དེ་ལ་གཞན་ལ་མ་འདྲ་བ་གི་ཆེ་ཆུང་ངོ་མ་ཆེ་ཆུང་ཆེ་ཡ་རེད་ཆེ་ཡ་རེད་ཟེར་ན། ཨ་འདྲ་གི་དབྱིབས་དེ་ལ་རི་ས་དེ་ན་ར་ངོ་མ་ཁོ་རྒྱག་ཟེར་ན་金属། དེ་གི་འདོ་བ་དེ་ས་པོ་ལེ། འདི་རེད། རྫ་དེ། དེ་ནས་གཉིས་ནས་རྫོགས་དགོས་ན་ཨ་འདྲ་རྫ་དེ་ཕལ་ཆེར་གི་ཁོ་ཚད་ལྡན་དུ་ནི་མཐོང་ཚར་དུས་དེ་ནས་གོང་ཁྲོན་གོང་རེ་ཚར་ནས་མཐོང་ལ་ང་ཡུལ་ཅན་ཕལ་ཆེར་ཆགས་ཀྱི་མ། ས་ཆ་དེ་ཚོ་རེད། དེ་ནས་ངེད་ཚོ་གི་ད་ཆུ་འབྲི་བཟོ་ཤོར་ཕྱིན་ན་ངོ་མ་རྫ་དེ་ཚད་ལྡན་འགྲོ་ཤར་ལྟ་དུས་རྫོགས་དགོས་ན་དེ་ནས་སྐུད་པ་གི་ཡར་ནམ་མཁའ་གནམ་ལ་བཏགས། དེ་ནས་ཕི་ཆུ་ཕིང་ཙི་དེ་འདྲ་བོ་རྒྱག་རེད། ཨོ། ཕི་ཆུ་དམ་པའི་30་ཙམ་བཅུག་ཐབས་རེད། ཨོ། དེ་ནས་རྫ་ཚད་ལྡན་རེད་དོ་ཁོ། རེད་རེད་རེད། དེ་འདྲ་བས་ན་ངེད་ཚོ་གི་སྟབས་ཀྱིས་བཟོ་ཤོར་རེད། དེ་ནས་རྫ་དེ་འདྲ་ན། རྫ་ས་དེ་འདྲ་ན་རྫོགས་དགོས་ན་ཁོ་ས་དེ་ལེན་དུས་ཨ། ངོ་མ་ཁོ་ཁྱད་ཆོས་ལྡན་པ་ཤ་ཚ་ལ་རེད། ད་དགེ་ཆེ་གི་ངོ་མ་མ་གཞི་ཡང་ང་ཚོ་རྫ་ནག་གི་རིག་གནས་རྒྱུན་འཛིན་བྱེད་མཁན་གི་རྒྱུན་འཛིན་པ་རེད། དེ་འདྲ་ཡིན་དུས་རྫ་ནག་སྐོར་ལ་བཤད་དུས་ངོ་མ་བཤད་རྒྱུ་མང་པོ་འདུག་བ། མ་གཞི་རྫ་ནག་གི་རིག་གནས་དེ་ཡང་ཁོ་རང་ཕུན་སུམ་ཚོགས་པ་ཞིག་རེད་འདུག་ཡིན་ན་ཡང་ད་ད་རིང་ང་ཚོ་དུས་ཚོད་གི་དབང་གིས་དེ་ནས་ད་གཏིང་ཟབ་པོ་འདི་རྒྱ་ཆེ་པོ་བཤད་ཐབས་མི་འདུག་རེད་རྒན་ལགས། རེད་རེད་རེད། ཡིན་ན་ཡང་ཁྱེད་ང་ཚོ་གི་ད་ བཅར་འདྲི་ཁང་ནང་དུ་ཕེབས་ནས་ང་ཚོ་ལ་འདི་འདྲ་བཤད་རྒྱུ་ཡིན། དེ་བཞིན་དུ་ད་ཁྱེད་རང་གི་ནི་ང་ཚོ་རྫ་མ་དེ་རྒྱུན་འཛིན་བྱེད་རྒྱུ་སྐོར་གྱི་གཏམ་རྒྱུད་དང་། ད་ཁྱེད་རང་གི་བརྩམས་ཆོས་དེ་ཚོ་ང་ཚོ་ལ་དེ་ནས་ཁ་བརྡ་བྱེད་ཀྱི་སྐོར་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཨ་རྒན་ལགས། ཡ་ད་ཐུགས་རྗེ་ཆེ་དགོས་མ་རེད། ད་ངས་མ་འོངས་པར་རྫོགས་གོ་ན་ད་རུང་ང་རྫ་ཡི་ཁྱད་ཆོས་སྐོར་ནི་རེད། ག་འདྲ་རེད་དགོས་ད་ན་རྫོགས་གོ་ན། མི་ནི་མི་མཐུན་ནི་རུ། ཤེས་ཆོས་རེད། མི་ནི་མི་མཐུན་ནི་རྫོགས་གོ་ན་ངེད་ཚོ་ཁ་རྫོགས་གོ་ན་ད་དེ་སྔ་ཕར་ད་ལ་ཞིབ་འཇུག་བས་ནི་མི་ལོ་28རེད། ད་དེའི་རིང་ལ་ཞིབ་འཇུག་བས་ད་ད་རུང་འདྲ་ཡིན་ན་རྫོགས་གོ་ན་མུ་མཐུད་ནི་ཞིབ་འཇུག་བས། མུ་མཐུད་ནི་རྫོགས་གོ་ན་སློབ་མ་མང་པོ་བསྡུ་རོགས་བཟོ། མུ་མཐུད་ནི་རྫོགས་གོ་ན་ངེད་ཚོ་རྩ་ནི་བརྩིས་ན་བོད་མི་རིགས་སྲོལ་རྒྱུན་རིག་གནས་རེད། གཉིས་ནི་རྫོགས་གོ་ན་ངེད་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་རིག་གནས་རེད་འདུག་ལ་རེད་ཡ། ད་ཡོང་ནི་ཡོང་ལ་གོང་འཕེལ་དང་ཡོང་ནི་ཡོང་ལ་རྫོགས་གོ་ན་ང་གི་རྫོགས་གོ་ན་ད། ཁྱེད་ཚོ་གི་ལས་ང་གི་རང་སྲོག་གི་ད་མ་བརྗེད་པ་དེ་ཚོ་གོ་ན་དེ་ནི་ཤུགས་རྒྱག་གི། ཐུགས་རྗེ་ཆེ་རྒན་ལགས། ངོ་མ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་ཀྱང་འདི་ནས་ཁྱེད་རང་གི་ད་མཛད་འཕྲིན་དེ་ཡར་ངོ་ཟླ་ལྟར་འཕེལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་རྒན་ལགས། ཡ་བཀའ་དྲིན་ཆེ། 好，非常感谢我们白马群佳老师来到了我们的访谈区。刚才我们说，我们这个直播活动从早上开始，一直要进行到晚上。我们希望通过我们的连线，通过探访，以及通过这种联欢活动呀，晚上还有秘密，开玩笑的，篝火晚会等等这样的方式呢，让大家领略到我们秘境囊谦的自然之美、人文之美和生活之美。那么这一次，我们康巴卫视从成都，然后转转来到我们的囊谦，美丽的囊谦。确实有团队，也有很多人，但是电视这是一个团队的工作，所以我们来到这里之后呢，也得到了我们玉树州电视台和囊谦县融媒体中心的大力支持。在这里呢，我也特别感谢我们玉树州电视台和囊谦县融媒体中心对我们这一次爱在囊谦大型网络直播活动的大力支持。ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རྣམ་པ་བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། 那接下来呢，我就要带大家去看一个由我们囊谦县融媒体中心的同事们为我们拍摄的一段囊谦的笑脸。